སྒྲིབ་ཆོས་ཅན། ཡང་ཤེས་སྒྲིབ་ཆོས་ཅན། ཐེག་ཆེན་གྱི་མཐོང་ལམ་དང་ཨ་ནི་སྒོམ་ལམ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་སྤངས་པའི་གང་ཟག་ཡིན་ན། ཆོས་སྤངས་པའི་གང་ཟག་ཡིན་དགོས་པར་ཐལ། ཤེས་སྒྲིབ་སྤངས་པའི་གང་ཟག་ཡིན་དགོས་པར་ཐལ། དགོས་པར་ཐལ། ཁྱོད་ཤེས་སྒྲིབ་དེ། ཤེས་སྒྲིབ་དེ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། ཐེག་ཆེན་གྱི་མཐོང་ལམ་དང་ཐེག་ཆེན་གྱི་སྒོམ་ལམ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། དེ་ནི་བྱང་ཆུབ་ས་བཅུ་པ་ཆོས་ཅན། ཤེས་སྒྲིབ་སྤངས་པར་ཐལ། མཐོང་ལམ་དང་སྒོམ་ལམ་ཐོབ་པའི་གང་ཟག་ཡིན་པའི་རྟགས་དེ་ཡིན་ཕྱིར། ཡིན་པར་ཐལ། དེ་སྒོམ་ལམ་ཐོབ་པའི་གང་ཟག་ཡིན་པའི་ཕྱིར། ཐེག་ཆེན་གྱི་སྒོམ་ལམ་ཐོབ་པའི་གང་ཟག་ཡིན་ན་ཐེག་ཆེན་གྱི་མཐོང་ལམ་ཐོབ་པའི་གང་ཟག་ཡིན་པས་ཁྱབ་ཀྱི་རེད་བ། ཁྱབ་པ་ཁེགས། དེ་རེད། གཞན་ཡང་བྱང་སེམས་ས་གཉིས་པའི་རྒྱུད་ཀྱི་ས་གཉིས་པའི་ཡེ་ཤེས་དེ། ས་གཉིས་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དངོས་སུ་སྤངས་པའི་ཡེ་ཤེས་ཡིན་པར་ཐལ། དེ་སྒྲིབ་པ་དེ་དངོས་སུ་སྤངས་པའི་གང་ཟག་ཡིན་པའི་ཕྱིར། རྟགས་ཀྱིས་འདོད་ན་ཡེ་ཤེས་དེ་དེ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་ཡིན་པར་ཐལ། འདོད་པའི་ཕྱིར། འདོད་ན་ས་གཉིས་པའི་བར་ཆད་དུ་ས་གཉིས་པ་མན་ཆད་དུ་སྒྲིབ་པ་དེ་ཡི་དངོས་གཉེན་བར་ཆད་མེད་ལམ་ཡོད་པར་ཐལ། འདོད་པའི་འདོད་མི་ནུས་ཏེ། དེ་འདྲ་ཡིན་ས་དང་པོ་ཡི་བར་ཆད་མེད་ལམ། ས་གཉིས་པའི་བར་ཆད་མེད་ལམ་ཀྱང་ས་གཉིས་དང་ས་དང་པོའི་བར་ཆད་མེད་ལམ་མེད། ས་གཉིས་པའི་བར་ཆད་མེད་ལམ་ཀྱང་མེད་པའི་ཕྱིར། མ་གྲུབ་ན་ལའོ། ད་འགྲིག་གི་འདུག་ཡ། ཁོ་ན་རེ། སྒྲིབ་པ་དེ་ཡི་དངོས་གཉེན་བར་ཆད་མེད་ལམ་དང་། དེ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་མེད་པར་ཐལ། ས་གཉིས་པ་ཡན་ཆད་དུ་དེ་གཉིས་མེད་པའི་ཕྱིར་ཞེ་ན། མ་ཁྱབ་སྟེ། རྒྱུན་མཐའ་བར་ཆད་མེད་ལམ་དེ། འདི་ཤེས་སྒྲིབ་ཀྱི་དངོས་གཉེན་རེད། རྣམ་མཁྱེན་སྐད་ཅིག་དང་པོ་དེ་དེ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་ཡིན་པའི་ཕྱིར་སྙམ་སྟེ་དཔྱད་པར་བྱའོ། ཡིན་ནའི་དེ་ལས་དངོས་སུ་གྲོལ་བ་ལ་དེ་འཕགས་པ་གང་ཟག་གཅིག་ལ་ཡོད་དགོས་ཡ་ཡོད་མ་རེད་བ། བྱས་ཙང་དཔེར་ན། རྒྱུན་མཐའ་བར་ཆད་མེད་ལམ་དེ་ག་རེ་རེད། བདེན་འཛིན་གྱི་ཤེས་སྒྲིབ་ཀྱི་བདེན་འཛིན་དངོས་གཉེན་རེད་བ། རྣམ་མཁྱེན་སྐད་ཅིག་དང་པོ་དེ་དེ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་རེད་བ། འོ་དེ། ད་དེ་རྣམ་གྲོལ་ལམ་ཆགས་ཚར་དུས་ག་རེ་ཆགས་ཚར་སོང་། ཁ་སང་ང་ཚོ་ལབ་པ་བྱས་ནས། གཞི་ཡི་གཉེན་པོ། མཐའ་ཟིན་པའི་གཉེན་པོ། ཆགས་འགྲོ་ག་འདུག་དེ། གཉེན་པོ་རྣམ་བཞི་སྤོང་བ་དང་། ཞི་དང་སེམས་ཀྱི་རྣམ་པ་ནི། སུན་འབྱིན་ཞེས་བྱ། ཁ་སང་ང་ཚོ་མཛོད་ནས་ལབ་པ་ནང་བཞིན་བྱས་ནས། ཁྱོད་རྣམ་མཁྱེན་སྐད་ཅིག་དང་པོ་དེ་ག་རེ་ཡིན་ལབ་སོང་། ཤེས་སྒྲིབ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་ཡིན་ས་འདུག་དེ། ཡང་འདི་དཔྱད་པར་བྱའོ། ད་རང་ལུགས་ནི་ག་སྒྲིབ་པ་སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ། ཡང་ཉོན་སྒྲིབ་ཀྱི་མཚན་ཉིད། དེ་གང་ཞིག་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ཤེས་སྒྲིབ་ཀྱི་མཚན་ཉིད། ཡང་རང་ལུགས་མཚན་ཉིད་ག་རེ་བཞག་སོང་། སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། འོ་ད་དེ་གི་མཚན་ཉིད་དང་པོ་དེ་དང་རང་ལུགས་གཉིས་ཀྱི་མི་འདྲ་ཡ་ག་རེ་འདུག་ཟེར་དུས་གཙོ་བོ་དེ་སྦྱར་མི་སྦྱར་འདུག་བ། ད་གི་ཁ་ཅིག་ག་རེ་བཞག་སོང་ཟེར་ན། སྒྲིབ་པ་གང་ཞིག་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། སྒྲིབ་པ་གང་ཞིག་ལབ་འདུག་བ། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། ད་རང་ལུགས་ཀྱི་མཚན་ཉིད་བཞག་པ་འདི་སྒྲིབ་པ་གང་ཞིག་ལབ་ཀྱི་མི་འདུག་བ། སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ཉོན་སྒྲིབ་ཀྱི་མཚན་ཉིད། སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ཤེས་སྒྲིབ་ཀྱི་མཚན་ཉིད། ད་འདི་ལ་ཁ་ཅིག་གིས་རྩོད་པ་དེ་གནད་འགག་ཡོད་རེད། འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་ཡང་། ཞེས་པ་ལ་ད་དེ་འདྲ་བཞག་པ་ཡིན་ན་ཁ་ཅིག་རྩོད་པ་རྒྱག་པ་ཁོ་ན་རེད། ཞེས་པ་ལ་ཁོ་ན་རེད། མཚན་ཉིད་དང་པོ་དེ་མི་འཐད་དེ། ད་ཉོན་སྒྲིབ་མཚན་ཉིད་མི་འཐད་དེ། བྱང་སེམས་འཕགས་པས་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ། ད་ང་ཚོའི་སྐབས་གཉིས་པ་རང་བཞིན་ཡན་ལག་གི་དོན་ཡོད་རེད་བ། རང་བཞིན་གྱིས་ལམ་བྱེད་ཀྱི་ཡན་ལག་ཟེར་དུས་བྱང་ཆུབ་སེམས་དཔའ་ཆེད་དུ་གཉེར་ནས་མི་སྤོང་བའི་རང་བཞིན། འོ་འདུས་པའི་སས་བསྡུས་ཀྱི་འདོད་ཆགས་ཡོད་རེད་བ། འོ་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་ཡག་གི། འོ་འདུས་པའི་འདོད་ཆགས་ལ་སོགས་པ། འོ་ད་དེ་ཆོས་ཅན་ཟེར་དགོས། གྲོགས་སུ་གྱུར་པའི་གི་ཉོན་མོངས་དེ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པའི་ཕྱིར། དེར་ད་ཁ་ཅིག་རྩོད་པ་རྩོད་པ། བྱང་ཆུབ་སེམས་དཔའི་གི་ཆོས་ཅན་ག་རེ་གཙོ་སུ་ཡ་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་ཆོས་ཅན། ཡ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པར་ཐལ་གཏོང་དགོས་ཐལ། མ་ཡིན་པར་ཐལ། དེ་རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མ་བྱས་པའི་ཕྱིར་ལབ། ཡ་ལན་ག་རེ་བརྒྱབ་སོང་། ཁྱབ་པ་ལམ་དང་། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མ་བྱས་ན། ཨ་ནི། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པས་མ་ཁྱབ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མ་བྱས་ཏེ། ཆོས་ཅན་ག་རེ་གཙོ་སུ་རྟགས་ག་རེ་བཀོད་སོང་ནས་མ་ཁྱབ་སྟེ། རང་། བྱང་ཆུབ་སེམས་དཔའ་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་ཀྱི་འདུག་བ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མ་བྱས་ཏེ། འདུས་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུ་རང་རྒྱུད་ལྡན་གྱི་བྱང་འཕགས་ཀྱིས་ཐར་པ་ཐོབ་པ་ལ་གེགས་མི་བྱེད་ཀྱང་། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པ་ཁས་ལེན་དགོས་པའི་ཕྱིར། འོ་འདིར་ད། ཡ་ད་ད་སུ་བཏང་དགོས་དང་འདི། བྱང་ཆུབ་སེམས་དཔའི་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་ཆོས་ཅན་ལབ་དེ་ཡ། བྱང་ཆུབ་སེམས་དཔའི་གཞན་དོན་གྲོགས་སུ་གྱུར་པའི་ཉོན་མོངས་དེ་ཆོས་ཅན། ཡ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མ་བྱས་པའི་ཕྱིར། ཁྱབ་པ་ལམ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་ན་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པས་མ་ཁྱབ། ད་རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་དེ། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་སས་བསྡུས་ཀྱི་འདོད་ཆགས་གཉིས། རང་རྒྱུད་ལྡན་གྱི་གང་ཟག་ཐར་པ་ཐོབ་པ་ལ་གེགས་མི་བྱེད། ད་གེགས་མི་བྱེད་དེ་ད་གོ་ཞུ། གེགས་མི་བྱེད་དེ། ཡ། བྱང་ཆུབ་སེམས་དཔའི། དེ་རེད་བ། གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་ཆོས་ཅན་ཟེར་བ་ད་ཡ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་དེ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་ཕན་ཐོགས་པའི་ཕྱིར། དེ་ལ་ཡ་ཡིན། འོ་དེ་རེད་ད། གེགས་བྱེད་པ་ཟེར་ནས་གནོད་པ་བྱེད་པ་ཟེར་གི་རེད་བ། བྱས་ཙང་། གཞན་བྱང་ཆུབ་སེམས་དཔའི་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ། ད་ཆོས་ཅན་དེ་བཙུགས་ཡ་མི་འདུག་དེ་བཙུགས་ན་ཡང་ཚིག་ད་ཟེར་སླེབས་འོང་། ཆོས་ཅན་ག་རང་རང་གིས་མ་ཁྱབ་སྟེ། གང་ཅི། མདོ་དེ་ནི་གེགས་བྱེད་ན། གེགས་བྱེད་པ་མ་ཡིན་ན་བར་དུ་གཅོད་པ་མ་ཡིན་པས་མ་ཁྱབ། ཞོག་ཟེར་དུས། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུ་ཆོས་ཅན་ཡིན་ལབ་ད་མ་ཁྱབ་ངེས་ཞོག་ཟེར་ན་ག་རེ་བཞག་སོང་ཡ། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས། འོ་ད་དཔེ་ཆ་འདི་ཡོད་པ་ནང་བཞིན་ཡིན་ད་དང་པོ། དཀྲུག་དུས་ད་ཟེར་དེ་འདྲ་བཏང་ཡ་ཡོད་རེད། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་དེ་ཆོས་ཅན། ཡ་རང་རྒྱུད་ལྡན་གྱི་གང་ཟག་རང་རྒྱུད་ལྡན་གྱི་བྱང་འཕགས་གཅིག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་པར་ཐལ། རང་རྒྱུད་ལྡན་གྱི་བྱང་འཕགས་ཀྱིས་ཐར་པ་ཐོབ་པ་ལ་འདོད་ས། གེགས་མི་བྱེད་དེ། རང་རྒྱུད་ལྡན་གྱི་བྱང་འཕགས་ཀྱིས་ཐར་པ་ཐོབ་པ་ལ་ཕན་ཐོགས་པའི་ཕྱིར། གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཕྱིར། དེ་ལ་ཆོས་ཨ་རེད། ད་འདོད་པའི་སས་བསྡུས་ཀྱི་འདོད་ཆགས་གཟུགས་ཀྱི་སས་བསྡུས་འདོད་ཆགས་ཆོས་ཅན་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ཅན་ཐར་པ་ཐོབ་པ་ལ་གནོད་བྱེད་པར་ཐལ། སུ་ཐར་པ་ཐོབ་པ་ལ་གནོད་བྱེད་ཀྱི་རེད། ག་རེ་ཆོས་ཅན་ག་རེ་ལ་ཡིན། ཅན་ཐར་པ་ཐོབ་པ་ལ་གེགས་བྱེད་ས་རེད་ཁྱེར་ཤོག་འདོད་པའི་སས་བསྡུས་འདོད་ཆགས་དང་གཟུགས་སས་བསྡུས་འདོད་ཆགས་གཉིས་པོ་དེ་སོང་། ཉན་ཐོས་ཚོགས་ལམ་པ་དང་ཉན་ཐོས་སྦྱོར་ལམ་པ་གིས་ཐར་པ་ཐོབ་པ་ལ་གེགས་ཨ་བྱེད། གེགས་བྱེད་ལ། འོ་འདི། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་དེ་ཆོས་ཅན། ཉན་ཐོས་ཚོགས་ལམ་པ་དང་ཉན་ཐོས་སྦྱོར་ལམ་པ་གིས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར། དེ་ཐར་པ་ཐོབ་པ་ལ་གེགས་བྱེད་དེ། ཁོ་ཐར་པ་ཐོབ་པ་ལ་གནོད་བྱེད་ཀྱི་ཡོད་རུང་། ཁོ་འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་ཀྱི་གཞན་དབང་དུ་གྱུར་ནས། ལས་དང་ཉོན་མོངས་ཀྱི་འཁོར་བ་ནས་འཁོར་བའི་ཕྱིར། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་ཕྱིར། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་ཀྱི་གཞན་དབང་དུ་གྱུར་པའི་ཕྱིར་ན། འོ་འདོད་པའི་སས་བསྡུས་ཀྱི་འདོད་ཆགས་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུར་ཆོས་ཅན། ཅན་ཐར་པ་ཐོབ་པ་ལ་གེགས་མི་བྱེད་པ་དང་ཐར་པ་ཐོབ་པ་ལ་གེགས་སུ་ལ་བྱེད་པ་རེད་ཟེར་ན། ཉན་ཐོས་ཚོགས་ལམ་པ། སྦྱོར་ལམ་པ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། རང་རྒྱུད་བྱང་ཆུབ་སེམས་དཔའ་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་པར་ཐལ། མི་བྱེད་དེ། བྱང་ཆུབ་སེམས་དཔའ་གིས་ཐར་པ་ཐོབ་པ་ལ་ཕན་ཐོགས་པའི་ཕྱིར། ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་མི་གཅོད་པར་ཐལ་ཟེར་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་མི་གཅོད་པར་ཐལ། ཅིའི་ཕྱིར། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་དེ། ཐར་པ་ཐོབ་པ་ལ་ངེས་པར་དུ་ཆོས་སྤང་དགོས་པའི་ཕྱིར། ཐར་པ་ཐོབ་པ་ལ། ཨ་རེད། དེ་ལབ་ཀྱི་ཡིན་ག་ལབ་ཀྱི་ཡིན། ད་རེད་དེ་ནོ། གཙོ་བོ་ཐར་པ་ཐོབ་པ་ལ་ཆོས་ངེས་པར་དུ་སྤང་དགོས་པའི་ཕྱིར། ཐར་པ་ཐོབ་པ་ལ། ད་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཟེར་དུས་ག་རེ་ཟེར་དགོས་རེད། ཐར་པ་དོན་དུ་གཉེར་བའི་གང་ཟག་ཡིན་ན། གཙོ་བོ་ཆོས། སྤང་བྱ་གཙོ་བོ་བྱས་ནས་སྤང་དགོས་ཀྱི་ཡོད་རེད་བསམ་སྟངས་ལྟ་ཡིན། འོ་དེ་ཡིན། ད་དེ་ལ་ཡ། བརྟག་དགོས་ན་ག་འདྲ་ཟེར་དགོས་ཀྱི་ཡིན་པ། བྱས་ཙང་ཡང་འདི་ལ་ཡ། ཁྱབ་པ་དེ་ཤེས་ཚར་སོང་། དེ་ཤེས་ཐུབ་ཀྱི་འདུག་བ། ཁྱབ་པ་དེ་མ་ཤེས་པ་ཅིག་ད་གིན་ཆོས་ཅན་དང་པོ་ག་རེ་བཙུགས་སོང་། བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་ཆོས་ཅན་ཟེར་ཡ། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། དེ་ནས་ཉོན་མོངས་དེ་ཆོས་ཅན་ཟེར་བ། བྱང་ཆུབ་སེམས་དཔའི་གི་བྱང་སེམས་འཕགས་པའི་ལ་དོ་འདི། བྱང་སེམས་འཕགས་པའི་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་ཆོས་ཅན། སྤྱིར་ཐར་པ་ཐོབ་པ་ལ་གེགས་མི་བྱེད་པར་ཐལ། གེགས་བྱེད་པར་ཐལ། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་ཀྱང་། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ཞེས་སོ། སྤྱིར་ཐར་པ་ཐོབ་པ་ལ་གེགས་མི་བྱེད་པར་ཐལ། སུས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། ད་གིན་ལབ་པ་ན་ཉན་ཐོས་ ཚོགས་ལམ་པ་དང་ཉན་ཐོས་སྦྱོར་ལམ་པ་གིས་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ཅེས། ཆོས་ཅན་ག་རེ་བཙུགས་རེད། བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས། བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཕྱིར། ཡོད་རེད། ཡོད་རེད་ཡོད། དེ་ཨ་ནི་ཁོ་ལས་རྒྱུད་ཐ་དད་པའི་གི་སེམས་ཅན་གྱི་ཐར་པ་ཐོབ་པ་ལ་གེགས་མི་བྱེད་པའི་ཕྱིར། དེ་བྱེད་མ་རེད། བྱེད་མ་བྱེད་ན་ཁྱེད་ཐར་པ་ཐོབ་པ་ལ་གེགས་མི་བྱེད་པར་ཐལ། ཅིའི་ཕྱིར། སུ་ཐར་པ་ཐོབ་པ་ལ་གེགས་བྱེད། ཐེག་ཆེན་གྱི་ཐར་པ་ཐོབ་པ། ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གེགས་བྱེད་ཟེར་ན། ཐར་པ་ཐོབ་པ་ལ་གེགས་བྱེད་པའི་ཆ་བ་དང་། ཅེས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར། ཆ་ན་ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཡིན་ན་ཐར་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཡིན་པའི་ཆ་བ་དང་། ད་ལྟ་ལབ་ཡིན་ན་ཁྱོད་རང་། གཙོ་བོ་ཐེག་ཆེན་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ན་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཆ་བ་དང་། གཙོ་བོ་ཐེག་ཆེན་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཆ་བ་དང་། བདེན་འཛིན་ཆོས་ཅན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པར་ཐལ། ཅིའི་ཕྱིར་ཟེར་ན། གཙོ་བོ་ཐེག་ཆེན་གྱི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཚར་བ་དེ་ནི། དེ་ཁྱབ་པ་ཡོད་མ་རེད། དེ་ཁྱབ་པ་ཡོད་ན་ད་ལྟ་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཟེར་དུས། ད་ལྟ་སྟངས་དེ་འདྲ་བཏང་པ་ཡིན་ན་བཏང་ཡང་འདུག་བ། བདེན་འཛིན་ཆོས་ཅན། ཡང་ཉོན་སྒྲིབ་ཡིན་པར་ཐལ། ཅིའི་ཕྱིར་ལབ་དགོས་ར། ཡིན་མ་ད། སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། རྟགས་ག་རེ་མ་གྲུབ་ཟེར། རྟགས་ཕྱི་མ་མ་གྲུབ་ཟེར་དགོས་ར། རྟགས་ཕྱི་མ་གྲུབ་པ་དང་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། ཡིན་མ་ད་གཙོ་བོ་ཐེག་ཆེན་གྱི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་པའི་ཕྱིར། དེ་ལབ་དགོས་ཀྱི་ཡོད་རེད་མ་གཏོགས། གཙོ་བོ་ཐེག་ཆེན་གྱི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་མི་དགོས་པར་ཐལ། ད་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ན་ག་རེ་དགོས་རེད། ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་སོང་ན། ཐར་པ་ཟེར་དུས་ཉོན་སྒྲིབ་སྤངས་པའི་གི། ཉོན་སྒྲིབ་སྤངས་པའི་གི། ཐར་པ་དེ་ལབ་དགོས་རེད། དེ་བསམ་བཏང་བ་ཡང་ཉན་ཐོས་ཀྱི་ཐར་པ་ཟེར་ན་དེ་འདྲའི་ལམ་ཚིག་བེད་སྤྱོད་བཏང་ཡ་ཡོད་མ་རེད། འོ་འདུག་སེ་བྱས་ནས། ཞེས་འདི་ལ་ད་གིན་ཁྱབ་པ་ཤེས་དགོས་རེད། བྱང་ཆུབ་སེམས་དཔའི་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ། རང་རྒྱུད་ལྡན་གྱི་གང་ཟག་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་མ་རེད། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་མ་རེད། གེགས་བྱེད་ཡ་དེ་བྱས་སོང་བས་ལབ་ན། རང་རྒྱུད་ལྡན་གྱི་བྱང་འཕགས་ཀྱི་ཐར་པ་ཐོབ་པ་ལ་གེགས་མི་བྱེད་ཀྱང་སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པ་ཁས་ལེན་དགོས་པའི་ཕྱིར། བྱས་སོང་བས་ལབ་ན། དེ་ཆོས་ཅན་དེ་མ་རེད་བ་དེ། དེ་གཉིས་འཁྲུག་འགྲོ་གི་རེད་ཕྱིར། ཆོས་ཅན་དེ་འདོད་པའི་སས་བསྡུས་ཀྱི་ཉོན་མོངས་དང་། ད་གིན་ཡ་གི་མཚན་ཉིད་དང་པོ་མི་འཐད་ཀྱི་ཐལ་བ་དེ་ཁ་ཆེ་ཆོས་ཅན་དེ་བཙུགས་རེད་བ། ད་རང་ལུགས་ཀྱི་ག་རེ་མ་ཁྱབ་སྟེ་ལབ་རེད་བ། རང་རྒྱུད་ལྡན་གྱི་གང་ཟག་ཐར་པ་ཐོབ་པ་ལ་གེགས་བྱེད་པ་མ་ཡིན་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པས་ཁྱབ་ཀྱི་མ་རེད། ཤོག་ཟེར་ན། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་ཆོས་ཅན་བཙུགས་རེད། འོ་དེ་ལྟ་བ་རེད་ཅེས་སོ། འདི་འོག་གི་དེ་རེད་དང་འདོད་པའི་སས་བསྡུས་ད་གིན་ངས་འདི་ཚིག་རིས་དང་པོ་སྦྱར་ཡ་དེ་རེད། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུར་ཆོས་ཅན། རང་རྒྱུད་ལྡན་གྱི་བྱང་འཕགས་ཀྱིས་ཐར་པ་ཐོབ་པ་ལ་གེགས་ཨ་བྱེད་ཟེར་ན། གེགས་བྱེད་ཀྱི་མ་རེད་བ། འདོད་པའི་སས་བསྡུས་ཀྱི་འདོད་ཆགས་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་དེ་ཆོས་ཅན། རང་རྒྱུད་ལྡན་གྱི་བྱང་སེམས་འཕགས་པ་གིས་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ཅིའི་ཕྱིར་ཟེར། བྱེད་པར་ཐལ། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཟེར། འོ་དེ་རེད། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། ཁོ་རྒྱུད་ལ་ལྡན་པའི་གང་ཟག་དཔེར་ན། གཞན་དོན་སྒྲུབ་པའི་གྲོགས་ལ་འགྱུར་མི་ཐུབ་མཁན་གྱི་སེམས་ཅན་ཡོད་དོ་ཅོག་ག་རེ་རེད། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། དེ་ལབ་དགོས་རེད་ད། ཡང་བྱང་སེམས་འཕགས་པས་ཁོ་རང་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་འདོད་ཆགས་ཆོས་ཅན་ཟེར་ན། དེ་སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་མ་རེད། རང་རྒྱུད་ལྡན་གྱི་གང་ཟག་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་མ་རེད། ལབ་དགོས་རེད། གནོད་མི་བྱེད་པའི་ཕྱིར། ཁོ་རང་གི་རྒྱུད་ཀྱི་ཐར་པ་བྱང་ཉོན་མོངས་འདོད་ཆགས་ཆོས་ཅན་ཟེར་དུས། ཁོ་ལས་རྒྱུད་ཐ་དད་པའི་ཐར་པ་ཐོབ་པ་ལ་གེགས་བྱེད་ཟེར་གོ་རྒྱུ་ཡོད་མ་རེད། འོ་དེ། ད་འོ་ན་ཉོན་སྒྲིབ་མ་ཡིན་པར་ཐལ། ད་སུ་བཏང་སོང་ན། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་འདོད་ཆགས་དེ་ཆོས་ཅན་ཉོན་སྒྲིབ་མ་ཡིན་པར་ཐལ། ཅིའི་ཕྱིར་ལབ་དུས་ཡང་། ཅིའི་ཕྱིར། ཉོན་སྒྲིབ་མ་ཉོན་སྒྲིབ་མཚན་ཉིད་མ་ཚང་བའི་ཕྱིར། ཉོན་སྒྲིབ་མཚན་ཉིད་མ་སྒྲིབ་གཉིས་གང་རུང་གང་ཞིག་གཙོ་བོ་ཐར་པ་ཐོབ་པ་ལ་བར་གཅོད་བྱེད་མ་ཡིན་པའི་ཕྱིར། རྟགས་མ་གྲུབ་པ་དེ་ལབ་དེ་རེད་ཟེར། བར་དུ་གཅོད་བྱེད་རེད་ཟེར། གེགས་བྱེད་ཀྱི་མ་རེད་ལབ་དེ་དེ་རེད་ཟེར། ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ལབ་དགོས། དེ་རེད་བ། མཚན་ཉིད་རེད་བ། ཉོན་སྒྲིབ་མཚན་ཉིད་རེད་བ། བྱང་ཆུབ་སེམས་དཔའི་གི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་འདོད་ཆགས་དེ་ཆོས་ཅན། གཙོ་བོ་ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ཅིའི་ཕྱིར་ལབ། ཅིའི་ཕྱིར། གཙོ་བོ་ཐར་པ་ཐོབ་པ་ལ་བར་གཅོད་བྱེད་ཡིན་པའི་ཕྱིར། དེ་ཁྱབ་པ་མ་ཡིན་ལབ་སོང་བ་འདི་དེ་གིན་མ་ཁྱབ་ལབ་མཁན་དེ་ལ་དེ་རེད་བ། མཚན་ཉིད་དང་པོ་མི་འཐད་དེ་ཁ་ཅིག་རྩོད་པ་རྩོད་དུས་ག་རེ་རྩོད་སོང་། ཆོས་ཅན་ག་རེ་བཙུགས་སོང་། བྱང་ཆུབ་སེམས་དཔའི་གཞན་དོན་གྲོགས་སུ་གྱུར་པའི། ཉོན་མོངས་དེ་ཆོས་ཅན་ལབ་སོང་དེ། གཙོ་བོ་ཐར་པ་ཐོབ་པ་ལ་བར་གཅོད་བྱེད་མ་ཡིན་པར་ཐལ། དེ་རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་པས་ཟེར་ན། མ་ཁྱབ་སྟེ་ཟེར་འདུག་འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུ། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་གེགས་མི་བྱེད་ཀྱང་། སྤྱིར་ཐར་པ་ཐོབ་པ་ལ་གེགས་བྱེད་པ་ཁས་ལེན་དགོས་པའི་ཕྱིར། དེ་ལ་དེ་འདོད་པའི་སས་བསྡུས་ཀྱི་འདོད་ཆགས། གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་གཉིས་ལྟ་བུ་ཆོས་ཅན་ལབ་རེད། ཧ་གོ་སོང་། གེགས་བྱེད་ན། བར་དུ་གཅོད་བྱེད་ཡིན་ན་གེགས་བྱེད་པས་ཁྱབ་ཀྱི་མ་རེད། ཁྱེད་འདོད་པའི་སས་བསྡུས་ཀྱི་གཟུགས་ཀྱི་སས་བསྡུས་འདོད་ཆགས་དེ་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་རེད། ཉོན་སྒྲིབ་ཡིན་པའི་ཕྱིར། ཡིན་ནའི་དེ། དེ་རྒྱུད་ལ་ལྡན་པའི་བྱང་སེམས་འཕགས་པ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད་པས་ཟེར་ན། དེ་གེགས་བྱེད་ཀྱི་མ་རེད། བར་དུ་གཅོད་བྱེད་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་བྱུང་། བར་དུ་གཅོད་བྱེད་ཡིན་ཏེ། ཐར་པ་ཐོབ་ན་ངེས་པར་དུ་ཁོ་སྤང་དགོས་རེད། ཨ་རེད། ཐར་པ་ཐོབ་ན་ནི་བྱང་ཆུབ་སེམས་དཔའི་གཞན་རྒྱུད་གྲོགས་སུ་གྱུར་པའི་ཉོན་མོངས་དེ་སྤང་དགོས་རེད། བྱང་ཆུབ་སེམས་དཔའ་ཁོ་རང་གིས་རང་རྒྱུད་ལྡན་གྱི་གང་ཟག་དེ་ལབ་དགོས་མ་གཏོགས། དེ་རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་ལ་ ངེས་པར་དུ་ཁོ་སྤང་དགོས་རེད། དེ་ལབ་དགོས་ཡོད་རེད་མ་གཏོགས་ཐར་པ་ཐོབ་ཡ་ཚང་མ་ཉོན་མོངས་སྤང་དགོས་མ་རེད། ཉོན་མོངས་ཚང་མ་ཐར་པ་ཐོབ་དུས་སྤང་དགོས་རེད། གང་ཟག་རྒྱལ་པོ་ཐར་པ་ཐོབ་འགྲོ་དུས་སྐབས་ལ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ཉོན་མོངས་སྤང་བར་ཐལ། ཐར་པ་ཐོབ་པའི་ཕྱིར། ཐར་པ་ཟེར་ཁོ་ག་རེ་ཐར་རེད། ཁོ་རང་གི་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཁོ་རང་རྒྱུད་ཀྱི་ཉོན་མོངས་ལས་ཐར་བ་རེད། ཉོན་མོངས་པའི་སྒྲིབ་པ་ལས་ཐར་བ་ཡིན་ཆ་ནས་ག་རེ་ཟེར། འོ་དེ་ཐར་པ་ལབ་དགོས་ཕྱིར་འདི་གཉིས་ཀྱི་ཁྱད་པར་དེ་ཡང་ད་གང་ཅི་རྟགས་གསལ་བཏང་དགོས་འདུག་བ། དེ་ལས་ཁྱད་པར་གཉིས་ག་རེ་བཤད་དགོས་འདུག་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ལབ་ནའི་འདྲ། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། ཨ་ནི། ག་རེ་ཟེར་སོང་། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས། དེ་གཉིས་ལ་ཁྱད་པར་ཡོད་རེད། བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི། བྱང་ཆུབ་སེམས་འཕགས་པའི་རྒྱུད་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་གི་ཉོན་མོངས་དེ། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ཀྱང་། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་བྱེད་ཀྱི་མ་རེད། དེ་ཐར་པ་ཐོབ་པར་གེགས་བྱས་ན་ག་རེ་བྱེད་དགོས་རེད། ཆོས་ཅན་ག་རེ་ཚུགས་སོང་། བྱང་སེམས་འཕགས་པ་ཁོ་རང་གི་རྒྱུད་ཀྱི་ཉོན་མོངས་ལབ་ཚར་བ། དེ་གིས་ཐར་པ་ཐོབ་པ་ལ་གེགས་བྱས་ན་ག་རེ་རེད། བྱང་ཆུབ་སེམས་དཔའ་ཁོ་རང་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཡ་དེ་རེད། དེ་བྱེད་ཀྱི་མ་རེད། བར་དུ་གཅོད་བྱེད་རེད། དེ་རེད། ད་དེ་གི་ཆོས་ཅན་བརྗེ་པོ་ལོག་ནས་འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་འདོད་ཆགས་གཉིས་ལྟ་བུར་ཆོས་ཅན། རང་རྒྱུད་ལྡན་གྱི་གང་ཟག་གིས་ཐར་པ་ཐོབ་པ་རང་རྒྱུད་ལྡན་གྱི་བྱང་སེམས་འཕགས་པ་ཡིན་ན་ཁྱོད་ཐར་པ་ཐོབ་པ་ལ་གེགས་བྱེད་ཨ་ད་ཟེར་ན་ཅིའི་ཕྱིར། ཅི་ད་ཐར་པ་ཐོབ་པ་ལ་གེགས་ཨ་བྱེད་རེད་ཟེར་ན། བྱེད་ཀྱི་རེད་བ་དེ། སུ་ལ་བྱེད་ཀྱི་རེད་ཟེར་ན། དེ་རྒྱུད་ལ་ལྡན་མཁན་གྱི་འདོད་པའི་སས་བསྡུས་ཀྱི་འདོད་ཆགས་གཟུགས་ཀྱི་སས་བསྡུས་འདོད་ཆགས་ཁོ་རང་ཆོས་ཅན་གཙོ་བོ་རེད། འདོད་པའི་སས་བསྡུས་འདོད་ཆགས་གཟུགས་ཀྱི་སས་བསྡུས་འདོད་ཆགས་རྒྱུད་ལྡན་གྱི། ཉན་ཐོས། འོ་དེ། ཚོགས་ལམ་པ་དང་སྦྱོར་ལམ་པ་ཡ་འཕགས་ལམ་ཐོབ་ནས་ཡོད་རེད་བ་དེ་སྦྱོར་ལམ་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་ཚང་མ་ག་རེ། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་གཟུགས་ཀྱི་སས་བསྡུས་འདོད་ཆགས་རྒྱུད་ལ་ལྡན་མཁན་གྱི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཚང་མ་གི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད་བ། འོ་དེ་ལ་གོ་དེ། ཡ། ད་འདི་མ་ཡིན་ལོགས་སུ་བཞག་ཞུ། ཡང་མཚན་ཉིད་གཉིས་པ་མི་འཐད་དེ། ད་ཤེས་སྒྲིབ་ཀྱི་མཚན་ཉིད་མི་འཐད་དེ། ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཤེས་སྒྲིབ་ཡིན་པ་གང་མཚན་ཉིད་ཀྱི་སོ་ཕྱི་མ་དེ་མ་ཡིན་པའི་ཕྱིར། དང་པོ་འདི་ལྟར་དེ་ཤེས་སྒྲིབ་རགས་པ་ཡིན་པའི་ཕྱིར། ག་རེ་ཚུགས་སོང་། ཆོས་ཅན་ག་རེ་ཚུགས་སོང་། ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་རྟོག་པ་ཆོས་ཅན་ད་གིན་ལ་ཡིན་པ། ཤེས་སྒྲིབ་ཡིན་པ་གང་ཞིག་ད་ག་རེ་ཚུགས་སོང་། ཨོ་ཤེས་སྒྲིབ་ཡིན་པ་གང་ཞིག་མཚན་ཉིད་ཀྱི་སོ་ཕྱི་མ་ག་རེ་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པའི་ཕྱིར། ཨོ་གཙོ་བོ་ཐམས་ཅད་མཁྱེན་པ་བར་དུ་གཅོད་བྱེད་མ་ཡིན་པའི་ཕྱིར། ད་ཤེས་སྒྲིབ་ཡིན་པར་ཐལ། ཤེས་སྒྲིབ་རགས་པ་ཡིན་པའི་ཕྱིར་ཟེར་ལན་ག་རེ་བྱས་སོང་དེ། ཨོ་འདི་ཁྱད་པར་ཞིག་གལ་སྲིད་ནི་ང་ཚོ་ལབ་བསྡད་ཡིན་པ། གཟུང་བ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ། ཆོས་ཀྱི་བདག་འཛིན་རགས་པ། ཤེས་སྒྲིབ་རགས་པ་རེད། བྱས་ན་ཉོན་སྒྲིབ་ལས་ཕྲ་ག་ཤེས་སྒྲིབ་ལས་རགས་ག་ཡིན་སོང་ཙང་ཤེས་སྒྲིབ་རགས་པ། ཉོན་སྒྲིབ་ལས་ཕྲ་བ་ཡིན་ཏེ་ཉོན་སྒྲིབ་སྤངས་ན་ཁོ་སྤང་དགོས་ཀྱི་མི་འདུག་བ། སྤང་ཐུབ་པའི་ཆགས་ཀྱི་མ་རེད། ཨོ་ཉན་ཐོས་དགྲ་བཅོམ་ཆོས་ཅན་ཟེར། ཨོ་ད་དེ་རེད། བྱས་ཙང་མ་ཁྱབ་བོ། འོ་ན་དེ་ཆོས་ཅན། ཤེས་སྒྲིབ་ཡིན་ལབ་སོང་ན་དེ་ཆོས་ཅན། ཆོས་ཀྱི་བདག་འཛིན་ཡིན་པར་ཐལ། རེད་བ། ཤེས་སྒྲིབ་རགས་པ་ཡིན་ན་ཤེས་སྒྲིབ་ཡིན་དགོས་ཀྱི་ཡོད་ན་ད་རེ་ཟུང་བཏང་བ་རེད། གཟུང་བ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཆོས་ཀྱི་བདག་འཛིན་ཡིན་པར་ཐལ། ཆོས་ཀྱི་བདག་འཛིན་རགས་པ་ཡིན་པའི་ཕྱིར་ཟེར་ནས་ཁྱབ་པ་ཁེགས། འདོད་ན་ཆོས་ཀྱི་བདག་འཛིན་ཡིན་ཟེར་ན་ཆོས་ཀྱི་ཞེན་ཡུལ་བཀག་པ་དེ་ལ་ཡང་ཆོས་བདག་བཀག་པའི་སྟོང་ཉིད་ཡིན་པར་ཐལ། ཁྱོད་ཆོས་ཀྱི་བདག་འཛིན་ཡིན་པའི་ཕྱིར། འདོད་པའི་ཕྱིར་ཟེར་འདུག་འདོད་ན། འདོད་པའི་ཕྱིར། འདོད་ན་དེའི་གནས་ལུགས་མཐར་ཐུག་ཡིན་པར་ཐལ་ལོ་ཟེར་ད། གཟུང་འཛིན་གཞན་གྱིས་གྲུབ་པའི་སྟོང་པ་ཆོས་ཅན། གནས་ལུགས་མཐར་ཐུག་ཡིན་པར་ཐལ། སྟོང་ཉིད་ཡིན་པར་ཐལ། ཡིན་པར་ཐལ། གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་ཞེན་ཡུལ་བཀག་པ་དེ་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར། ཡིན་པར་ཐལ། དེ་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པའི་ཕྱིར་ཟེར་ད། ད་སྲིད་ཅི་རེད་ཟེར་སོང་། ད་ཁོ་ན་རེ། ད་ཁྱབ་པ་མ་ཁྱབ་དེ་སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཁྱབ་མ་ཁྱབ་དེ་རེད་ཤག་